ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བས་ན། ད་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་གཅིག་གི་འོག་ནས། ད་དེ་སྔོན་དྲག་རྒོལ་བྱུང་མ་མྱོང་བ་ཆེས་རྒྱང་ཐག་རིང་ཤོས་ལ། ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཁེ་ལས་ཁག་དེ་འདྲ་འགའ་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་7ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ཆེས་རྒྱང་ཐག་རིང་ཤོས་ལ་ཡོད་པའི་གི་ར་ཤི་ཡ་གི་གལ་ཆེ་བའི་གི་ཁེ་ལས་ཁང་དེ་འདྲ་གི་ཆེན་པོ་གཅིག་གི་ད་ཡན་ལག་དེ་འདྲ་འགའ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གི་ཐོག་ལ་དངོས་སུ་མ་བཤད་པའི་སྔོན་ལ་ངས་རྣམ་པ་ཚོ་ལ་དགོངས་སེལ་ཞུ་རྒྱུ་ལ། ད་དེ་སྔོན་ངས་བརྙན་ཐུང་བཟོས་པའི་གི་བརྙན་ཐུང་གཉིས་ནང་ལོགས་ལ། ནོར་འཁྲུལ་ཆུང་ཆུང་གཉིས་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན། ཅིག་ག་རེ་ལབ་དགོས་རེད། གནས་ཚུལ་ཕྱོགས་གཅིག་ནས་བལྟས་ན་ད་རྣམ་པ་ཚོ་གི་ཅིག་དེ་གནད་འགག་ཆུང་ཆུང་རེད་བསམ་གི་ཡོད་རྒྱུ་རེད། ཡིན་པ་ཡིན་ནའི་རང་ཉིད་ཆ་མཚོན་པ་ཡིན་ན་དེའི་བཅོས་བསྒྱུར་གཏོང་དགོས་རྒྱུ་དེ་སོ་སོ་གི་ནོར་འཁྲུལ་དེ་གནད་འགག་ཆེན་པོ་ཅིག་འདུག་བསམ་ཡ་ཅིག་ག་རེ་རེད་ཟེར་དུས་ཙམ་པ། ད་དེ་གཙོ་བོ་དེ་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་དང་འབྲེལ་བའི་ཐོག་ནས་ངས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དེ་ནས་སྤེལ་བསྡད་པ་དེ་འདྲ་ཅིག་ཡིན་དུས། དེ་ནས་གསར་འགྱུར་ཟེར་རྒྱུ་འདི་གི་ད་གཙོ་བོ་ནང་ནས་གཙོ་བོ་འདྲ་དེ་དངོས་ཡོད་གནས་སྟངས་གང་ཡིན་པ་དེ་ཨ་ནི་ཅིག་སྤེལ་ཐུབ་དགོས་རྒྱུ་དེ། ད་གསར་འགྱུར་བཀོད་མཁན་ཅིག་ཡིན་པ་ཡིན་ན། ད་དེའི་གི་རྩ་འཛིན་ཡོད་ཡོད་མེད་མེད་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་མང་པོ་ཅིག་གིས་དེ་གལ་ཆེན་པོ་མ་བསམ་པ་ཡིན་ན་ཀྱང་། རང་ཉིད་ད་དེ་འདྲའི་ཕར་གང་ཐུབ་ཅི་ཐུབ་བཤད་མཁན་ཅིག་ཡིན་པའི་གི་ཆ་ནས་དེའི་གནད་འགག་ཆེན་པོ་ཅིག་མཐོང་སོང་བ། དེ་ཡིན་དུས་ཙམ་པ་ད་དེ་ངས་བཅོས་བསྒྱུར་ཅིག་གཏོང་དགོས་ཡག་གི་གནས་ཚུལ་རེད་འདུག་དེ་ག་རེ་རེད་འདུག་ཟེར་ཙམ་པ། དེ་སྔོན་ད་ངས་གི་རྒྱ་གར་གི་ད་ཁོ་རང་ཚོ་གི་ད་ལྟ་རྒྱ་གར་སྲིད་གཞུང་གི་ཁྲིམས་འཆར་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། ཁྲིམས་འཆར་དེ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཡོད་པའི་གི་དེ་ནས་གཞུང་འབྲེལ་མ་ཡིན་པ་གི་ད་ཚོགས་པ་དེ་འདྲ་མང་པོ་ལ་ཕྱི་ལོགས་ནས་རོགས་དངུལ་རག་ནས་དུས། དེ་རོགས་དངུལ་དེ་ཚོ་ད་ཐད་ཀར་རྒྱ་གར་སྲིད་གཞུང་གི་ངོས་ནས་སྟངས་འཛིན་བྱེད་རྒྱུ་དང་འབྲེལ་བའི་གི་ཁྲིམས་འཆར་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ངས་གི་སྔོན་མ་བརྙན་ཐུང་བཟོས་ཏེ་ཕྱི་ཟླ་5པ་གི་ཚེས་25བཏོན་པ་དེ་འདྲ་ཅིག་ཡིན་འདུག་དེ་ནོར་བསྡད་ཤག་ཟེར་དེ་རྣམ་པ་ཚོར་ཞུ་རྒྱུ་ཡིན། ཕྱི་ཟླ་5པ་རེད་མི་འདུག་ཕྱི་ཟླ་3པའི་གི་ཚེས་པ་25ལ་བཏོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་བྱས་དེ་བཅོས་བསྒྱུར་གཏོང་ཡ་གཅིག་བྱས། དེ་ནས་གཉིས་པ་དེ་ཁ་རྩང་ངས་གི་བརྙན་ཐུང་བཟོས་པ་གཅིག་ནང་ལོགས་ནས་ད་ལྟ་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་བཞག་པའི་གི་གནས་ཚུལ་ཐོན་ལེ་མི་རེད། དེ་དང་འབྲེལ་བའི་གི་ངས་སྐད་ཆ་བཤད་ཡོང་དུས་དེ་ནང་ལོགས་ནས་ཨ་ནི་དམག་དཔོན་གི་གོ་རིམ་འདྲ་ཅིག་ཡོད་རེད་བ། དེའི་འཁྲུག་བསྡད་ཡ་དེ་འདྲ་ཅིག་ངས་བཤད་ཤག་དེ་ཁ་རྩང་ངས་བཤད་རྒྱུ་དེ་འདྲ་ཡིན་ན། ད་ལྟ་དམག་དཔོན་བསད་འཇོག་དེ་Lieutenant General ལབ་ཡ་འདི། ཨ་ནི་Major General ལབ་ཡ་དེ་གི་འོག་བྱས། དེ་ནས་Colonel General ཟེར་ཡ་དེ་གི་སྒང་ལ་ཟེར་ནས་ངས་བཤད་ཡ་མི་འདུག་དེ་ཨ་ནི་ར་ཤི་ཡ་གི་ད་དམག་དཔོན་གི་རིམ་པ་གི་ཐོག་ནས་བཤད་པ་ཡིན་ན། དེ་ངས་གི་འཁྲུག་བསྡད་འཇོག་ཅིག་བཤད་ཤག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། Colonel General ལབ་ཡ་དེ་མཐོ་བ་བྱས། དེའི་གི་རྗེས་ལ་ཨ་ནི་Lieutenant ལབ་ཡ། General ལབ་ཡ་འདི་རེད་ཤག་ད་དེའི་གི་རྗེས་ལ་ཨ་ནི་Major General ལབ་ཡ་འདི་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་དེ་གཉིས་དེ་ད་ངས་ཁ་རྩང་ཆི་ཟེར་དགོས་རེད་ཅིག་ཡར་མར་འཁྲུག་རྒྱུ་དང་བཤད་ནོར་ཁོ་སོང་ཟེར། དེ་བཟོ་བཅོས་ཀྱི་རྣམ་པ་ཚོ་ལ་ཤེས་རྟོགས་ཆེད་དུ་དེ་འདྲ་ཅིག་ལབ་རྒྱུ་ཡིན། དེ་ནས་དེ་དང་མཉམ་དུ་ད་དེ་རིང་བཤད་རྒྱུ་གི་གནད་དོན་གཙོ་བོ་ཐོག་ལ་ཚུར་ཅིག་ཡོང་པ་ཡིན་ན། ད་གོང་དུ་ཞུས་པ་ནང་བཞིན་གྱི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ད་ཆེས་རྒྱང་ཐག་རིང་ཤོས་ལ་ཡོད་པའི་གི་དེ་ནས་ར་ཤི་ཡ་གི་ཁེ་ལས་ཁག་ཆེན་པོ་དེ་འདྲ་གི་ཡན་ལག་འགའ་ལ་ཡུ་ཁུ་རེན་གྱིས་ད་རེས་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ། ད་དེ་སྔོན་ར་ཤི་ཡ་གི་དྲག་རྒོལ་འཇིགས་སུ་རུང་བའི་དྲག་རྒོལ་འོག་ནས་ཨ་ནི་ཡུ་ཁུ་རེན་གྱི་མི་ད་ཕལ་ཆེར་60ལྷག་ཙམ་ཤི་རྨས་གཏོང་བའི་དེ་འདྲ་གི་གནས་ཚུལ་རེད། ད་ཁང་པ་དང་དེ་འདྲ་གཏོར་སྐྱོན་ཧ་ཅང་ཚབས་ཆེན་གཏོང་བ། ད་དེ་ལ་དགྲ་ལན་གྱི་ཚུལ་དུ་ཡུ་ཁུ་རེན་གྱི་ཁ་རྩང་ཁ་ཉིན་མོ་དེ་འདྲའི་ནང་ལོགས་ལ་ཁྱོན་བསྡོམས་པའི་གི་འཕུར་གྲུ་600ལྷག་ཙམ་བརྒྱབ་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། ད་དེ་ནང་ལོགས་ནས་ཁ་རྩང་ངས་བརྙན་ཐུང་བཟོས་པ་ཅིག་དེ་ཡུ་ཁུ་རེན་གྱི་གནད་འགག་ཆེ་བའི་གི་ར་ཤི་ཡ་གཉིས་ཀྱི་ཨ་ནི་ཆི་ཟེར་གི་རེད་གོ་ཅིག་སྣུམ་གྱི་བཟོ་གྲྭ་དེ་འདྲ་གཉིས་ལ་དྲག་རྒོལ་བྱས་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དེ་རིང་གནས་ཚུལ་ག་རེ་ཐོན་གི་འདུག་ཟེར་ཙམ་པ། ད་དེ་རིང་ཡུ་ཁུ་རེན་གྱི་བསྐྱར་དུ་དྲག་རྒོལ་བྱས་པའི་གི་ཐོག་ནས་ཆེས་རྒྱང་ཐག་རིང་ཤོས་ལ་ཡོད་པའི་གི་ཨ་ནི་ར་ཤི་ཡ་གི་ཁེ་ལས་ཁག་ཆེན་པོ་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་ཡན་ལག་དེ་འདྲ་འགའ་ལ་ཨ་ནི་དྲག་རྒོལ་ཚབས་ཆེན་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་ཚོ་ནང་ལོགས་ནས་ད་རེས་དྲག་རྒོལ་ཚབས་ཆེ་ཤོས་ཁེ་ལས་ཁང་གི་ཡན་ལག་ཕོག་ས་དེ་འདྲ་ཡིན་ན། ཨ་ནི་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཡུ་ཁུ་རེན་གྱི་ཆེས་རྒྱང་ཐག་རིང་ཤོས་ལ་དྲག་རྒོལ་བྱས་ནས་གཏོར་རྒོལ་གཏོང་བའི་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་ཁེ་ལས་ཁང་འདི་ཚོ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་གི་དྲ་ཐོག་ནས་ཨ་ནི་སིལ་ཚོང་རྒྱག་མཁན་གྱི་ཡོད་ན་མེད་ན་ཆེས་ཆེ་ཤོས་ཅིག་ཡིན་པ་ཤེས་བསྡད་པ། ཨ་མི་རི་ཀ་གི་ཨེ་མ་ཛོན་ལབ་ཡ་དེ་དང་ ཕྱིར་བསྡུ་བྱེད་ཡག་གི་ཨ་ནི་དྲ་ཐོག་གི་ཚོང་ལས་ཁག་ཨི་ཀོ་མར་སི་ལབ་ཡ་འདི་ཡིན་བསྡད་པའི་གི་ད་འདི་གི་མིང་ལ་ཡོངས་གྲགས་ཐོག་ནས་འདི་ལབ་བསྡད་གི་འདུག་བ། Wildberries ལབ་ནས། ད་འདིའི་ཁེ་ལས་ཁང་གི་ཡན་ལག་ཧ་ལས་པ་མང་པོ་དེ་ནི་ར་ཤི་ཡ་གི་ས་ཆ་ག་ས་ག་ལ་ཡོད་པ་མ་ཟད། ཨ་ནི་ཕྱིའི་རྒྱལ་ཁབ་ནང་ལོགས་ལ་མང་པོ་ཅིག་ཡོད་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཡན་ལག་འགའ་ལ་དྲག་རྒོལ་ཤར་གཏོང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ནང་ལོགས་ནས། ཨ་ནི་གོང་དུ་ཞུས་པ་ནང་བཞིན་གི་ད་ཆེས་རྒྱང་ཐག་རིང་ཤོས་འདིའི་གི་ཡན་ལག་ལ་དྲག་རྒོལ་ཚབས་ཆེན་ཕོག་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འདིའི་གི་ཡན་ལག་ད་རྒྱང་ཐག་རིང་ཤོས་ལ་ཡོད་པའི་གི་ཆི་ཟེར་དགོས་རེད་གོ་ཅིག་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ད་ས་ཆ་དེ་ལ་ཡོངས་གྲགས་ཐོག་ནས་ཡེ་ཁ་ཐེ་རིན་བྷག་ལབ་ནས་འདིར་ཅིག་ལབ་འདུག་འདི་ཡིན་ན་རྦད་དེ་ཕར་ར་ཤི་ཡ་གི་ས་ཆ་ནང་ལོགས་ཁ་ཛག་སི་ཐན་ལབ་ཡ་འདི་ཚོ་གི་ཡར་ཕྱོགས་ལ་ཡོད་བསྡད་པའི་གི་ཨ་ནི་ས་ཆ་རྦད་དེ་ནང་ལོགས་ལ་ཡོད་པའི་གི་དེ་འདྲ་གི་ཅིག་རེད་དེ་ཤག་ད་དེ་ནང་ལ་ཨ་ནི་དྲག་རྒོལ་བྱས་ནས་ཨ་ནི་Wildberries ལབ་ཡ་འདིའི་གི་ཁེ་ལས་ཁང་ཡན་ལག་མང་པོ་ཞིག་དེ་ནང་ལ་ཡོད་པ་ཤེས་ཡོང་དུས། དེ་འདྲ་འགའ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་པ་ནང་ལོགས་ནས། ད་ད་རེས་ས་ཆ་འདི་ནང་ལོགས་ཡོད་པའི་གི་དྲག་རྒོལ་ཕོག་འཇོག་དེ་འདྲ་ཡིན་ན། དེ་ནས་ཡུ་ཁུ་རེན་གྱི་ཆེས་རྒྱང་ཐག་རིང་ཤོས་ལ་ཨ་ནི་ཁེ་ལས་ཁང་འདི་གི་ཡན་ལག་ལ་དྲག་རྒོལ་བྱས་པའི་གི་ཐོག་དང་པོ་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་རྒྱང་ཐག་རིང་ཤོས་ཟེར་ཡོང་དུས་ཙམ་པ་ག་ཚོད་བཤད་གི་འདུག་ཟེར་ཙམ་པ། སྤྱི་ལེ་རྒྱང་ཐག་ཟེར་ཡོང་དུས་སྤྱི་ལེ་2000ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ཁེ་ལས་ཁང་འདི་གི་ཡན་ལག་ཡོད་ས་གི་རྒྱང་ཐག་རིང་པོ་འདི་འདྲ་ལ་ཨ་ནི་ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མའི་གི་གནད་དོན་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁེ་ལས་ཁང་ཆེན་པོ་འདི་འདྲ་ཅིག་གི་ཐོག་ལ་ཨ་ནི་ཡུ་ཁུ་རེན་གྱིས་འཕུར་གྲུ་གསུམ་ཐམ་པ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་འདི་འདྲ་ཡིན་ན་དྲག་རྒོལ་ཕར་ནང་ལོགས་ཆེས་རྒྱང་ཐག་རིང་ཤོས་ཅིག་ཡིན་བསྡད་དུས། དེ་ནི་ད་ལྟ་བར་དུ་ལ་ཡིན་ན་ད་ཡུ་ཁུ་རེན་གྱི་ཁེ་ལས་ཁང་ཆེན་པོ་འདི་གི་ཡན་ལག་དང་དེ་བཞིན་གྱི་ཡང་ནི་ཅིག་ར་ཤི་ཡ་གི་ཁེ་ལས་ཁང་གཞན་པ་དེ་འདྲ་མང་པོ་ཞེ་པོ་ཅིག་ལ་གཏོར་རྒོལ་གཏོང་ནས། ཨ་ནི་བདུན་ཕྲག་འགའ་གི་ནང་ལོགས་ལ་ཁེ་ལས་ཁང་གཙོ་བོ་འདི་གཙོས་པའི་གི་གཞན་པ་ཁྱོན་བསྡོམས་པའི་གི་ག་ཚོད་ཙམ་ཅིག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་པ་བཤད་གི་འདུག་ཟེར་ཙམ་པ། དྲག་རྒོལ་བྱེད་རྒྱུ་དེ་ཁེ་ལས་ཁང་ཆེན་པོ་འདི་འདྲ་20ལྷག་ཙམ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཁེ་ལས་ཁང་ཆེ་ཤོས་འདི་གི་ཡན་ལག་ཡོད་ས་གི་རྒྱང་ཐག་རིང་ཤོས་ནང་ལོགས་དྲག་རྒོལ་བྱས་པའི་གི་གནད་དོན་དེ་འདྲ་ཅིག་ཆགས་འོང་དུས། ད་སྤྱི་ཡོངས་ནས་འདི་ཚོ་ལ་བལྟ་བ་ཡིན་ན། ད་ལྟ་གི་ར་ཤི་ཡ་གི་ད་ཡོད་ཡོད་མེད་མེད་ཀྱི་དྲ་ཐོག་ནས་ཚོང་ལས་ཆེན་པོ་འདི་ལ་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་སྤྲད་སོང་ཟེར་དགོས་པ་དེ་འདྲ་རེད་དེ། ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དེའི་གི་གཏོར་རྒོལ་གཏོང་དུས་ཨ་ནི་ཁང་པ་ཐོག་དེ་འདྲ་གཏོར་རྒོལ་མང་པོ་གཏོང་རྒྱུ། དེ་ནི་ཁོ་རང་ཚོ་གི་ཅ་ལག་འཛུལ་རེས་བྱེད་ས་གི་དེ་ནི་འདྲ་དམ་ཆི་ཟེར་དགོས་རེད་ཅིག་རྩ་གཏོར་གཏོང་རྒྱུ། དེ་ནི་ཅ་ལག་ཕར་འོར་འདྲེན་བྱེད་ས་གི་དེ་འདྲ་གི་ཐོག་ལ་གཏོར་རྒོལ་གཏོང་རྒྱུ། དེ་བཞིན་གྱི་འཕྲུལ་ཆས་ཀྱི་རིགས་ད་དེ་འདྲ་ཐོན་སྐྱེད་བྱེད་ས་གི་དེ་འདྲ་ལ་དྲག་རྒོལ་ཕོག་རྒྱུ། ད་དེ་འདྲ་མང་པོ་ཞིག་བྱས་ཡོང་དུས། དེ་ནི་ད་ལྟ་ཁེ་ལས་ཁང་འདི་གི་ཨ་ནི་ཅ་ལག་དེ་ཚོ་དུས་ཐོག་ལ་སྔར་བཞིན་ཐོན་སྐྱེད་བྱེད་མི་ཐུབ་ཡ། ཅ་ལག་སྔར་བཞིན་ཐོན་སྐྱེད་བྱེད་མི་ཐུབ་ཡོང་དུས། དེ་ནི་ཅ་ལག་དེ་ཚོ་རྒྱལ་ཁབ་གཞན་པ་དེ་ཚོ་ལ་ཕར་གཏོང་དགོས་དུས་དེ་ཚོ་གཏོང་མི་ཐུབ་ཡ། དེ་ནི་དེ་འདྲ་ཅིག་རེད་ཡོང་དུས། ད་དྲག་རྒོལ་མང་པོ་ཅིག་བྱས་ཡོང་དུས་ནི་བཟོ་གྲྭ་མང་པོ་ཅིག་གནས་སྐབས་རིང་ལ་སྒོ་རྒྱག་དགོས་ཡ་ཆགས། ཨ་ནི་སྒོ་རྒྱག་དགོས་ཡ་ཆགས་ཡོང་དུས་ལས་ཀ་མང་པོ་ཅིག་མེད་པ་ཆགས། ལས་ཀ་མེད་པ་ཅིག་ཆགས་ཡོང་དུས་འདི་གི་ཨ་ནི་བཟོ་གྲྭ་དེ་ལས་དེ་ཙམ་གི་ལས་ཀ་དེ་ཚགས་ཚུད་པོ་ཅིག་འགྲོ་མི་ཐུབ་ཡ་གི། ད་གང་ལྟར་དེ་འདྲ་གི་ཤུགས་རྐྱེན་གྱི་འོག་ནས་ཨ་ནི་ཆི་ཟེར་དགོས་རེད་ཅིག་ཅ་ལག་ཐོན་སྐྱེད་དང་བཟོ་སྐྲུན་ཙམ་མི་ཐུབ་པ་མ་ཟད། འདི་གི་སྤྱི་ཡོངས་ཀྱི་ད་ཁེ་ལས་ཁང་འདི་ལ་ཧ་ལས་པ་གི་ཆི་ཟེར་དགོས་རེད་ཅིག་ཤུགས་རྐྱེན་དྲག་མོ་ཅིག་སྤྲད་ཡོད་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་དཔལ་འབྱོར་ད་ཉམས་རྒུད་དང་འབྲེལ་བའི་ཐོག་ནས། དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཁས་པ་མང་པོ་གིས་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་མུ་མཐུད་ནས་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་འདི་ཨ་ནི་ར་ཤི་ཡ་གི་ཁེ་ལས་ཁང་ཆེན་པོ་འདི་གཙོས་པའི་གི་གཞན་པ་དེ་ཚོ་ལ་འགྲོ་བ་ཡིན་ན། དེ་ནས་ར་ཤི་ཡ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཐོན་སྐྱེད་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ད་ཆི་ཟེར་དགོས་རེད་ཅིག་ཡུལ་ཐང་འཕར་རྒྱུ་དེ་འདྲ། ཨིན་ཕི་ལེ་ཤན་ལབ་ཡ་དེ་འདྲ་ཡོང་རྒྱུ་དང་། དེ་བཞིན་གྱི་ཐ་ན་ཨ་ནི་ཅིག་ཁེ་ལས་ཁང་མང་པོ་གི་མ་རྩ་རྡིབ་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་ཁ་ཡོད་ཟེར་གི་རེད་པ། ད་དེ་ལབ་ཡོང་དུས་ཙམ་པ་དེ་འདྲ་གི་དྲག་རྒོལ་བྱས་བསྡད་པ་འདི་གི་ཤུགས་རྐྱེན་ཧ་ལས་པ་གི་ཆེན་པོ་སྤྲད་ཐུབ་ཀྱི་ཡོད་པ་དེ་འདི་ནས་ཧ་གོ་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་འདི་འདྲ་ཡིན་ན། ད་ཁེ་ལས་ཁང་ཆེན་པོ་འདི་གི་ཡན་ལག་ཡོད་ས་ཆེས་རྒྱང་ཐག་རིང་ཤོས་ནང་ལ་དྲག་རྒོལ་བྱས་ཡོང་དུས་འདི་གི་ག་རེ་སྟོན་དགོས་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་ལྷག་པར་དུ་འཕུར་གྲུ་རྒྱང་ཐག་རིང་བ་འདི་ཚོ་གི་ནུས་པ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཡོད་རྒྱུ་ལ། ད་བཤད་བསྡད་པ་ཙམ་མ་ཡིན་པ་དངོས་སུ་ར་སྤྲོད་བྱས་པའི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་ད་གནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོང་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།